ད་དེ་རིང་ཡང་ང་ཚོ་དཔལ་ནཱ་ལེནྡྲའི་དགེ་རིག་ཚོགས་པའི་ཨ་ནི་ཚོགས་གཙོ་མཆོག་དབུས་པའི་ཚོགས་མི་ཚང་མ་ལོ་ལ་འཚམས་འདྲི་དང་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས། ཨ་ནི་དང་པོ་སྤྱི་ལོ་2019ལོའི་སྤྱི་ཟླ་10པའི་ཚེས་པ་2ཉིན་མོ་དེ་རེད། ད་ད་ལྟ་ང་ཚོ་རིག་པའི་དབང་ཕྱུག་རྣམ་པ་གཉིས་ཀྱི་ནང་ལོགས་ནས་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོའི་རྣམ་ཐར་ངོ་སྤྲོད་ཞུ་དང་ཞུ་བཞིན་པའི་ཁྲོད་ནས། ད་དང་པོ་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་སློབ་དཔོན་དབྱིག་གཉེན་དགེ་བའི་བཤེས་གཉེན་ལ་བསྟེན་ནས་མཁས་པར་གྱུར་སྟངས་སྐོར་དང་། ཨ་ནི་རྩོད་པ་དང་སྒྲུབ་པ་ག་འདྲ་མཛད་ཡོད་མེད། དེའི་རྗེས་ལ་ཡང་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེས་སུ་ག་འདྲ་གསུངས་ཡོད་མེད་ལ་སོགས་པ་དེའི་མཛད་པ་རྣམ་ཐར་སྐོར་དེ་ཡན་ཆད་དང་པོ་ངོ་སྤྲོད་ཞུས་ཟིན་པ་རེད། ད་དང་པོ་ངོ་སྤྲོད་ཞུ་ཡག་གི་རྣམ་ཐར་གྱི་མཚམས་དེ་གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་རྩ་བའི་ས་བཅད་མཐའ་དེ་རེད། སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་མཛད་ཚུལ་ཟེར་ཏེ། ད་སློབ་དཔོན་ཕྱོགས་ཀྱི་གླང་པོ་དང་ཨ་ནི་དཔལ་ལྡན་ཆོས་གྲགས་རྣམ་པ་གཉིས་དེ་ཡོངས་གྲགས་ང་ཚོ་ཚད་མའི་རྒྱན་གྱུར་ཟེར་ཡོད་རེད། ད་ཚད་མའི་རྒྱན་དུ་གྱུར་པའི་སློབ་དཔོན་རྣམ་པ་གཉིས་ཀྱི་ནང་ལོགས་ནས་ད་ཐོག་མའི་དེ་ཉིད་གཉིས་ཀྱི་ནང་ལོགས་ནས་ད་སློབ་དཔོན་བགྲེས་པ་ཟེར་ནས་མི་འདུག་སྔོན་ལ་བྱོན་པ་དེ་སློབ་དཔོན་ཕྱོགས་ཀྱི་གླང་པོ། འོ་སློབ་དཔོན་ཕྱོགས་ཀྱི་གླང་པོ་ཆགས་བསྡད་ཡོད་རེད། ད་སློབ་དཔོན་ཕྱོགས་ཀྱི་གླང་པོས་ང་ཚོ་ཚད་མ་མཛེས་པར་བྱེད་པ་ཟེར་ནས་མི་འདུག་ད་ཚད་མའི་བསྟན་བཅོས་དཔེ་གསུམ་རང་བཞིན་དེ་ཚད་མ་ཀུན་ལས་བཏུས་པ་རེད། ད་དེ་ཡིན་དུས་ཚད་མ་ཀུན་ལས་བཏུས་པ་དེའི་ལྗགས་རྩོམ་ག་འདྲ་གནང་ཡོད་མེད། ད་དེའི་མཛད་པ་རྣམ་ཐར་དང་འབྲེལ་བའི་སྐོར་དེ་དང་པོ་དེར་མར་ཞིབ་ཕྲ་རུ་ཆུང་ངུ་རུ་ཞུ་གི་ཡིན། ད་སློབ་དཔོན་ཕྱོགས་ཀྱི་གླང་པོས་ཚད་མ་ཀུན་ལས་བཏུས་པའི་བསྟན་བཅོས་དེ་ག་འདྲ་མཛད་མ་མཛད་དེའི་སྐོར་ལ་ཡང་ཐོག་མར་ང་ཚོ་རིག་པའི་དབང་ཕྱུག་རྒྱལ་བ་རྒྱལ་མཚན་གྱིས་མཛད་པའི་ཚད་མ་ཀུན་ལས་བཏུས་པ་ཞེས་བྱ་བའི་རབ་ཏུ་བྱེད་པའི་རྒྱན་ནང་ལོགས་ལ་བསྟོད་པ་དེ་འདྲ་ཅིག་གསུངས་ཤག་ད་རིག་པའི་དབང་ཕྱུག་རྒྱལ་བ་རྒྱལ་མཚན་མཆོག་དེ་1387ལོ་ལ་སྐུ་འཁྲུངས་ནས་1462ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་བསྟན་བཅོས་དེ་ཁོང་གིས་རྒྱལ་བ་རྒྱལ་མཚན་གྱི་ཀུན་བཏུས་དེའི་འཕྲུལ་པར་དཔེ་རིང་གི་ཤོག་གྲངས་དང་གཉིས་པའི་མདུན་ཤོག་ཡིག་ཕྲེང་དང་པོ་ནས། ཨ་ནི་རིགས་པའི་ལམ་གྱིས་རིགས་མིན་སྨྲ་བ་གང་ཞིག་རིགས་མིན་ལམ་འཇུག་རྣམ་རྟོག་ནི། མ་ནོར་དོན་རྣམས་ཇི་བཞིན་ནོར་བ་མེད་པས་ཡང་དག་ཤེས་ནས་གནས་ལུགས་དོན། ཤེས་བྱའི་གནས་ལ་ཤེས་བྱེད་ཚད་མས་རང་གིས་ལེགས་རྟོགས་གཞན་ལ་སྟོན་པ་ཡི། དོན་དང་དོན་མིན་རྣམ་པར་དཔྱོད་མཛད་ཕྱོགས་ཀྱི་གླང་པོ་གང་དེ་རྒྱལ་གྱུར་ཅིག་ཅེས། འོ་ད་སློབ་དཔོན་ཕྱོགས་ཀྱི་གླང་པོས་ད་རིགས་པའི་ལམ་ནས་རིགས་པ་མ་ཡིན་པ་ཨ་ནི་སྨྲ་མཁན་དེ་ཚོ་རིགས་པ་མ་ཡིན་པའི་ལམ་ལ་འཇུག་པ་དེ་ཚོས་ད་རྣམ་པར་ལྡོག་བྱས། ཨ་ནི་མ་ནོར་བའི་དོན་དེ་ཚོ་ཇི་མ་ཇི་བཞིན་ནོར་བ་མེད་པའི་ཡང་དག་པའི་ཨ་ནི་གནས་ལུགས་ཐོག་ནས་གང་ལྟར་ཤེས་དང་ཤེས་བྱའི་ཚད་མའི་གནས་ལུགས་དེ་རྟོགས་པ་ཙམ་མ་ཟད་གཞན་ལ་སྟོན་པ། སྟོན་པ་ཙམ་མ་ཟད་ཨ་ནི་དེའི་དོན་དང་དོན་མ་ཡིན་པའི་རྣམ་པར་དཔྱོད་པའི་སློབ་དཔོན་ཕྱོགས་ཀྱི་གླང་པོ་ཁོང་གིས་བསྟན་བཅོས་ག་འདྲ་མཛད་མ་མཛད་ཀྱི་བསྟོད་པ་མཛད་པ་ནང་བཞིན་རེད། ད་བསྟོད་པ་མཛད་པ་ནང་བཞིན་བྱས་སློབ་དཔོན་ཕྱོགས་ཀྱི་གླང་པོས་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་ཨ་ནི་ཚད་མ་ཀུན་ལས་བཏུས་པའི་བསྟན་བཅོས་དེ་ག་འདྲས་མཛད་ཡོད་རེད་ཟེར་ལབ་པ་ཡིན་ན། དེའི་མཛད་པ་རྣམ་ཐར་སྐོར་ལ་ཡང་ད་ལྟ་ཨཱརྱ་བློ་བཟང་བསྟན་པའི་རྒྱལ་མཚན་དཔལ་བཟང་པོས་མཛད་པའི་སློབ་དཔོན་ཕྱོགས་ཀྱི་གླང་པོའི་བསྟོད་པའི་ནང་ལ་དེ་འདྲ་གསུངས་འདུག་ད་འདི་མཛད་པ་པོ་ཨཱརྱ་བློ་བཟང་བསྟན་པའི་རྒྱལ་མཚན་མཆོག་དེ་1910ལོ་ལ་སྐུ་འཁྲུངས་ནས་1948དང་49། འོ་དེ་གཉིས་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་ཕྱོགས་གླང་གི་བསྟོད་པའི་ཁུངས་དེ་ཨཱརྱ་བློ་བཟང་བསྟན་པའི་རྒྱལ་མཚན་གྱི་གསུང་འབུམ་པོད་ཉ་དེ་རེད། དེའི་ཤིང་པར་གྱི་ཨ་ནི་ཤོག་གྲངས་19འི་རྒྱབ་ཤོག་ཡིག་ཕྲེང་དང་པོ་ནས། ཨ་ནི་ཚད་མ་རྣམ་འགྲེལ་མཛད་སྟངས་སྐོར་གྱི་བསྟོད་པ་དེ་འདི་གསུང་གི་འདུག་སྔོན་ཆད་ཐོར་བུར་བཙལ་བའི་ལེགས་བཤད་རྣམས། གཅིག་བསྡུས་ཀུན་ལས་བཏུས་པ་རྩོམ་དགོངས་ནས། གཏན་ཚིགས་ཕུག་པའི་ངོ་ལ་རྡོ་ཐལ་གྱི། མཆོད་བརྗོད་ཚིགས་བཅད་བྲིས་ལ་ཕྱག་འཚལ་ལོ། དེ་ཡི་མོད་ལ་དགེ་ལེགས་ལྕི་བའི་ཁུར། མ་བཟོད་ནོར་འཛིན་བུ་མོ་རབ་བསྟར་ཞིང་། སྒྲ་དང་འོད་ཀྱིས་མུ་སྟེགས་མཁས་རྣམས་ཀྱི། སྦྱིན་པ་ཤིང་རྟ་ཁྱོད་ལ་ཕྱག་འཚལ་ལོ། དེ་ནས་ཉེ་བར་ནག་པོ་ཐུབ་རྒྱལ་ཞེས། ཟད་བྱེད་བསྟུན་པའི་ཚུལ་དེ་ཤེས་གྱུར་ནས། རྡོ་ཡི་རི་མོ་ལན་གསུམ་བསུབས་བྱས་ཀྱང་། ཐུགས་ཀྱི་རི་མོ་བརྟན་ལ་ཕྱག་འཚལ་ལོ། སློབ་དཔོན་ཉིད་དང་མུ་སྟེགས་སྟོན་པ་གཉིས། སྙིང་ལ་གཅེས་པའི་བསྟན་པ་རྒྱས་བཙུགས་ཏེ། ལན་གསུམ་རྩོད་པའི་དཔུང་གིས་སྨྲ་ངན་དེ། རབ་ཏུ་ཕམ་པར་བྱས་ལ་ཕྱག་འཚལ་ལོ། དེ་ནས་བསྟན་ལ་འཇུག་པའི་ཐ་ཚིག་དེ། བསྐུལ་བས་མུ་སྟེགས་ཁྲོས་པའི་མེ་སྤར་ཏེ། མི་སེར་སྐྱེ་བོའི་ངང་ཚུལ་རབ་བསྟན་ཀྱང་། གཞན་སྡེའི་སྐྱོ་བ་སྤངས་ལ་ཕྱག་འཚལ་ལོ། ཅེས། འོ་ད་སློབ་དཔོན་ཕྱོགས་ཀྱི་གླང་པོས་ཚད་མ་ཀུན་བཏུས་མཛད་ཚུལ། འོ་དེའི་སྐོར་དེ་ཚིགས་སུ་བཅད་པ་དེ་ཚོའི་ནང་ལ་ཞིབ་ཕྲ་རེ་བྱུང་གི་འདུག་ད་ཚིགས་བཅད་དེའི་ནང་ལོགས་ནས་ད་ལྟ་ཚིགས་བཅད་གསུམ་པ་དེའི་ནང་ལོགས་ལ། དེ་ནས་ཉེ་བར་ནག་པོ་ཐུབ་རྒྱལ་ཞེས་ཟེར་བྱས་གང་ལྟར་སློབ་དཔོན་ཕྱོགས་ཀྱི་གླང་པོས་ད་ཁ་གཏད་ཟེར་ན་མི་འདུག་འོ་ད་མུ་སྟེགས་ཐུབ་རྒྱལ་ནག་པོས་ཨ་ནི་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་དང་ཚང་མ་ཐམས་ཅད་མཛད་པ་དེ་ཡི་ཐེངས་མ་གསུམ་བསུབས་པའི། འོ་དེའི་བསུབ་མཁན་དེ་མུ་སྟེགས་ད་ལྟ་ནག་པོ་ཐུབ་རྒྱལ་ཞེས་གསལ་ཡོད་རེད། ད་ནག་པོ་ཐུབ་རྒྱལ་གྱི་མིང་གི་དེའི་ཐད་ལ་གཞུང་འགའ་ཤས་ནང་ལ་ནག་པོ་ཟེར་ལབ་ཡོད་རེད། འགའ་ཤས་ནང་ལ་བྲམ་ཟེ་ནག་པོ་ཟེར་ཡོད་རེད། འགའ་ཤས་ལ་ཐུབ་རྒྱལ་ནག་པོ་ཟེར་ཡོད་རེད། འགའ་ཤས་ལ་ནག་པོ་ཐུབ་རྒྱལ་ཟེར་བྱས། འོ་མཚན་བཀོད་སྟངས་དེ་འདྲ་མ་འདྲ་རུ་ཅིག་མ་གཏོགས་གཅིག་གྱུར་རུ་ཅིག་གང་ཡོང་གི་མི་འདུག་དེ་ནང་བཞིན་ང་ཚོ་བོད་པའི་ཁ་རྒྱུན་ལ་ཆ་བཞག་པ་ཡིན་ནའི་ནང་པའི་མཁས་པའི་ཨ་ནི་རྩོད་ཟླ་མང་ཆེ་ད་དེ་ཚོའི་མཚན་གྱི་ཟུར་ལ་ཡང་ནག་པོ་ཟེར་ཡོད་རེད། དཔེར་ན་སློབ་དཔོན་ཨཱརྱ་དེ་བའི་ཁ་གཏད་དེའི་ཕྱིས་སུ་མུ་སྟེགས་ད་ཡང་སློབ་དཔོན་དཔའ་བོ་རེད། ཁོང་གི་ཐོག་མའི་མཚན་དེ་རེད། ནག་པོ་ཟེར་བྱས་ཟུར་ཡོད་པ་དེ་རེད། འོ་དེ་འདྲ་ཅིག་ལ་གང་ལྟར་ཁ་གཏད་ཀྱི་ད་མུ་སྟེགས་པའི་མཁས་པ་རྣམ་པ་ཚོའི་མིང་གི་ཚུལ་ལ་ཡང་ནག་པོ་བྱས་བྱས་གང་ལྟར་ཟུར་ཟའི་ཚུལ་དེ་འདྲ་ཡོད་པ་ཕལ་ཆེར་མེད་འགྲོ་བསམ་ས་རེད། གཅིག་རེད། དཔེ་ཆ་བཞག་པ་ཡིན་ན། ཐུབ་དཀའ་ནག་པོ། སྤུ་ན་ནག་པོ། ཐུབ་དཀའ་ནག་པོ་ཟེར་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་སློབ་དཔོན་འཕགས་པ་ལྷའི་ཁ་གཏད་མུ་སྟེགས་བཏང་ཡག་གི་སྐབས་ལ་ཐོག་མར་ཐུབ་དཀའ་ནག་པོ་ཟེར་ཡོད་རེད། ད་སྤུ་ར་ནག་པོ་ཟེར་དེ་ས་པཎ་གྱི་རྩོད་ཟླ་དེ་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་གྲོགས་བྱེད་ནག་པོ། ནག་པོ་གྲོགས་བྱེད་དགའ་བོ་ཟེར་ལ་སོགས་པ། འོ་དེ་འདྲ་ཞིག་ད་གང་ལྟར་ད་དུང་མང་ཆེ་ཨ་ནི་ག་རེ་ཟེར་རེད། དངོས་པོ་ལ་མ་རེག་པའི་གཏམ་ལྟ་བུ་གནང་ཟེར་བྱས་དེ་ཡིག་ཆ་ཁག་དེ་འདྲ་ལ་ཡོང་གི་འདུག་ད་རྒྱ་གར་གྱི་གནའ་བོའི་ལོ་རྒྱུས་ནང་བྱས་པ་ཡིན་ན་ཨ་ནི་མིང་དེ་དང་དེའི་སྔོན་གྱི་ག་རེ་ཟེར་རེད། མཁས་པ་དེ་འདྲ་ཡོད་མ་དེ་འདྲ་ཡིན་དུས་དེ་ཚོ་ལ་ཡང་ཨ་ནི་བརྟག་པ་བྱེད་དགོས་རེད། བརྟག་དཔྱད་བྱེད་དགོས་རེད་གསུང་མཁན་དེ་འདྲའི་ཁ་ཤས་ཡོང་གི་འདུག་གང་ལྟར་མདོར་བསྡུས་པ་ཡིན་ན། སློབ་དཔོན་ཕྱོགས་ཀྱི་གླང་པོས་ཚད་མ་ཀུན་ལས་བཏུས་པའི་བསྟན་བཅོས་བརྩམས་པའི་སྐོར་དེ་གོང་གི་ད་ལྟ་ཨ་ཀྱཱ་བློ་བཟང་བསྟན་པའི་རྒྱལ་མཚན་གྱི་བསྟོད་པ་དེའི་ཚིགས་བཅད་ནང་ལ་གསལ་བ་གཞིར་བཞག་རེད། ད་དེ་ནས་ཚིག་ལྷུག་གི་དེའི་འགྲེལ་པ་ལྟ་བུ་དེའི་རྣམ་ཐར་སྐོར་ལ་ཡང་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་གསལ་བ་དེ་རེད། ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་དེ་1713ལོ་ལ་སྐུ་འཁྲུངས་ནས་1793ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་གྱི་ཁུངས་དེ་2007ལོ་ལ་ད་ལྟ་ཐེ་ཝན་ནས་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་86གི་ནང་ལོགས་ལ་ཨ་ནི་དུས་ཚོད་ད་ནམ་ཞིག་ག་ལ་གང་འཚམ་ཕྱིན་པའི་རྗེས་ལ་ཡང་ཨ་ནི་རིག་པའི་མིག་དང་བྲལ་བའི་ཨ་ནི་གདུལ་བྱ་དེ་ཚོ་ལ་ཨ་ནི་ཐུགས་བརྩེ་བ་ཆེན་པོས་གཟིགས་བྱས་ཨ་ནི་རིག་པའི་མིག་དཀྱིལ་འཁོར་བྱས་དེ་འདྲ་ཅིག་དགོངས་པ་བཞེས། ཨ་ནི་སྐབས་དེ་དུས་ག་རེ་ཟེར་རེད། སློབ་དཔོན་ཕྱོགས་ཀྱི་གླང་པོའི་གདུལ་བྱ་ཟེར་ནས་མི་འདུག་འོ་ད་དེ་ཚོ་ཨ་ནི་བློ་གྲོས་ཀྱི་མཐུ་ཧ་ཅང་གི་ཆུང་ཆུང་ཡིན་པ། མཐུ་དམན་པོ་ཡིན་པ། ཨ་ནི་སྔོན་མ་སློབ་དཔོན་ཕྱོགས་ཀྱི་གླང་པོ་རང་ཉིད་ཀྱིས་བརྩམས་པའི་ཚད་མའི་བསྟན་བཅོས་དེ་ཚོ་ཡང་ཨ་ནི་རྣམ་གྲངས་ཧ་ཅང་མང་པོ་ཡོད་རེད། རྣམ་གྲངས་ཧ་ཅང་མང་པོ་ཡོད་པ། འོ་དེ་ཕྱོགས་གཅིག་ལ་མེད་པ་ད་ཁ་འཐོར་བསྡད་པ། འོ་དེ་འདྲའི་ལྟ་བུ་ཞིག་ལ་ཡང་ཨ་ནི་གཟིགས་བྱས། སྔོན་མ་བརྩམས་པའི་བསྟན་བཅོས་དེ་ཚོ་ཚང་མ་ལོག་གི་ད་དོན་དག་གནད་ཚུར་བསྡུས་བྱས་ཨ་ནི་གསུང་རབ་སྤྱིའི་ང་ཚོ་དགོངས་པ་འགྲེལ་ཡག་གི་ད་བསྟན་བཅོས་ཚད་མ་ཀུན་ལས་བཏུས་པ་ཟེར་དེ་བརྩམས་དགོས་དགོངས་པ་རེད། འོ་དེའི་སྤྱི་ཡོངས་ཀྱི་དགོངས་ཚུལ་སྐོར་དེ་རེད། ད་དེ་ནས་ད་ལྟ་ཁྲི་ཟུར་མཁན་པོ་བློ་གྲོས་བཟང་པོས་མཛད་པའི་ད་ལྟ་རྒྱན་དྲུག་མཆོག་གཉིས་ཀྱི་རྣམ་ཐར་དང་ལྟ་བ་མདོར་བསྡུས་ནང་ལ་དེ་འདྲ་གསལ་ཡོང་གི་འདུག་ད་ཁྲི་ཟུར་མཁན་པོ་བློ་གྲོས་བཟང་པོ་མཆོག་དེ་1924ལོ་ལ་སྐུ་འཁྲུངས། 1986ལོ་ལ་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་ད་ལྟ་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་དང་ལྟ་བ་མདོར་བསྡུས་དེའི་ཁུངས་དེ་དཔེ་རིང་གི་ཤོག་གྲངས་37གྱི་སྟེང་ཤོག་ཡིག་ཕྲེང་ལྔ་པ་ནས་དེ་ནས་དེ་འདྲ་གསུང་གི་འདུག་ད་ནམ་ཞིག་ལ་ཡང་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་རང་ཉིད་ཀྱིས་དེའི་སྔོན་ལ་བརྩམས་པའི་བསྟན་བཅོས་དེ་ཚོ་ཚུར་ད་ག་ཚོད་རེད། ཐུ་བོ་ཐུ་བོ་ལ་ཡང་ཕྱིན་པ་ལྟ་བུ་ཅིག་དེ་འདྲས་བྱས་ནས་གང་ལྟར་ལུས་ཡོངས་སུ་མ་རྫོགས་པ་ལྟ་བུ་ཅིག་དགོངས་པ་ལ་ཡང་འཁོར། ཨ་ནི་དེའི་སྔོན་ལ་ད་བསྟན་བཅོས་ཐུ་བོ་ཐུ་བོ་དེ་འདྲ་མང་པོ་ཅིག་ཨ་ནི་བརྩམས་ཡོད་པ་དེ་ཚོའི་ཨ་ནི་བརྗོད་བྱ་ཚང་མ་ལོ་ད་གང་ལྟར་ཚང་པ། ཨ་ནི་བསྟན་བཅོས་ཀྱི་ལུས་གཅིག་ལ་ཡང་ཚུར་ཕྱོགས་གཅིག་ལ་བསྒྲིལ་ནས་ཨ་ནི་ཚུར་སྟོན་པའི་བསྟན་བཅོས་ཅིག་ད་བརྩམས་དགོས་དགོངས་བྱས། ཨ་ནི་རྒྱ་གར་ལྷོ་ཕྱོགས་ཀྱི་ད་ལྟ་རི་བོ་འབིགས་བྱེད་དང་ཐག་ཉེ་བ་ལ་ཡོད་པའི་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་རང་ཉིད་ཀྱི་ད་སྒྲུབ་པ་བསྐྱོན་སའི་བསྟི་གནས་ཀྱི་བྲག་ཕུག་ཡོད་ས་དེའི་བྲག་གི་ངོས་ལ་ད་སྒྲུབ་པ་བསྐྱོན་སའི་བྲག་ཕུག་གི་སྒོའི་འཁྲིས་ཀྱི་བྲག་གི་གཅིག་གི་ངོས་ལ་ཡང་ཨ་ནི་ཚད་མ་ད་ལྟ་མདོ་ཚད་མའི་མདོ་ཀུན་ལས་བཏུས་པ་ཟེར་ནས་མི་འདུག་ཡང་ན་ཚད་མ་ཀུན་ལས་བཏུས་པ། ཚད་མ་ཀུན་བཏུས། འོ་ད་དེའི་མཛད་སའི་ཡུལ་དེ་ད་ལྟ་ལྷོ་ཕྱོགས་རི་བོ་འབིགས་བྱེད་དང་ཐག་ཉེ་བའི་གནས་འདི་ཆགས་བསྡད་ཡོད་རེད། ད་དེའི་སྐོར་ལ་ཏོག་ཙམ་ཞལ་གསལ་བ་དེ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་རེད། ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་མཆོག་དེ་1575ལོ་ལ་སྐུ་འཁྲུངས་ནས་1634ལོ་ལ་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་རྒྱ་གར་ཆོས་འབྱུང་གི་ཁུངས་དེ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་94ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་166གི་ནང་ལོགས་ནས་ཨ་ནི་སླར་ཡང་ད་ལྟ་སློབ་དཔོན་ཕྱོགས་ཀྱི་གླང་པོ་ད་ལྟ་ཨུ་ཏྲ་པི་ཤི། ཨུ་ཏྲ་པི་ཤི་ཟེར་ཡ་དེ་ང་ཚོ་དེང་སང་ཨོ་རི་ས་ཟེར་ཡ་དེ་རེད་བ། འོ་དེའི་ཡུལ་ལ་ཡ་ཨ་ནི་ཕེབས་བྱས། མདང་དགོང་ངོ་སྤྲོད་ཞུས་པ་ནང་བཞིན་རེད། ཨ་ནི་བསམ་གཏན་ལ་ཡ་འབད་བརྩོན་གནང་བྱས་བརྩོན་འགྲུས་གནང་བྱས་བཞུགས་པ་རེད། ཨ་ནི་དེའི་བྲག་ཕུག་ལ་བཞུགས་པའི་སྐབས་ལ་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་རང་ཉིད་ཀྱི་ཐུན་མོང་མ་ཡིན་པའི་ད་བློ་གྲོས་ཀྱི་ཨ་ནི་མཐུ་ལས་བྱུང་བའི་ད་ལྟ་རྟོག་གེའི་ཚུལ་ལུགས། ཡང་ན་རྟོག་གེའི་བསྟན་བཅོས། འོ་དེ་འདྲ་གི་ད་གང་ལྟར་ཚད་མ་རིག་པའི་གཞུང་སྔོན་མ་ཨ་ནི་སྔར་བརྩམས་པའི་བསྟན་བཅོས་དེ་ཚོ་ཁ་འཐོར་བ་ལྟ་བུ་ཡོད་པ་ཡིན་ཙང་ཨ་ནི་ད་འདི་གའི་ཕྱོགས་གཅིག་ལ་ཡང་ཚུར་བསྒྲིལ་ནས་བསྟན་བཅོས་ཅིག་བརྩམས་དགོས་དགོངས་བྱས་ཨ་ནི་ཚད་མ་ཀུན་ལས་བཏུས་པའི་མཆོད་བརྗོད་དང་བརྩམ་པར་དམ་བཅའ། འོ་ད་བརྩམ་པར་དམ་བཅའ་འདི་ད་ལྟ་ཚད་མ་ཀུན་བཏུས་ཁོ་རང་གི་དབང་དུ་བཏང་བ་ཡིན་ན་ང་ཚོ་རྒྱ་གཞུང་བྱས་ད་བསྟན་འགྱུར། བསྟན་འགྱུར་ནང་ལ་བསྟན་འགྱུར་སྤུས་ཐུབ་མའི་སྡེ་ཚན་ཚད་མ་རེད། ཚད་མ་པོད་བཅའ་རམ་ཅི་དེ་བ་འདྲ། 97མ་དེའི་ཤོག་གྲངས་གསུམ་པའི་ནང་ལོགས་ལ་ཨ་ནི་ཚད་མ་ཀུན་ལས་བཏུས་པའི་མཆོད་བརྗོད་དང་བརྩམས་པ་ཐམས་ཅད་ལ་ཡང་ཨ་ནི་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས་ཟེར་གི་དེ་རྐང་པ་གཉིས་པོ་དེ་མཆོད་བརྗོད་བྱས། ཚད་མར་གྲུབ་ཅིང་རང་གི་གཞུང་ཀུན་ལས། བཏུས་ཤིང་སྣ་ཚོགས་ཐོབ་རྣམས་འདིར་གཅིག་བྱ་ཟེར་དེ་རྐང་པ་ཕྱི་མ་གཉིས་ཀྱིས་ཨ་ནི་བརྩམས་པ་དམ་བཅའ་བྱས་བྱས་གང་ལྟར་མཆོད་བརྗོད་དང་བརྩམས་པ་དམ་བཅའ་མཉམ་དུ་ཨ་ནི་ཤོ་ལོ་ཀ་གཅིག་ཨ་ནི་མདོ་ཐལ་གྱིས་བྲིས་བྱས། ཨ་ནི་དེ་འདྲ་ཅིག་བསྟན་བཅོས་ག་རེ་ཟེར་རེད། བསྟན་བཅོས་རྩོམ་པའི་ཨ་ནི་ཐོག་མར་ང་ཚོ་ད་བསྟན་བཅོས་ཀྱི་ཡན་ལག་ལྔའི་ནང་ནས་ད་ཡན་ལག་དང་པོ་གཉིས་ཏེ། ཨ་ནི་མཆོད་པར་བརྗོད་པ་དང་བརྩམས་པ་དམ་བཅའི་དེའི་ཚིགས་བཅད་བྲིས་པའི་སྐབས་ལ་ཨ་ནི་སྐབས་དེ་དུས་ས་གཡོ་ཡ། ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་རང་ཉིད་ཀྱིས་ད་གྲུབ་པ་རྒྱུན་གསལ་བསྟན་བཅོས་འདི་མཛད་སའི་དེའི་ཕྱོགས་བཞི་མཚམས་བརྒྱད་ལ་ཡང་འོད་ཀྱི་སྣང་བས་ཁྱབ་ཡ། ཨ་ནི་འོད་ཀྱི་སྣང་བས་ཁྱབ་པ་ཙམ་མ་ཟད་སྒྲ་ཆེན་པོ་གྲགས་ཡ། འོ་དེ་འདྲ་བྱས་ནས་ད་རྟགས་དང་མཚན་མ་དེ་འདྲ་མང་པོ་ཅིག་བྱུང་པ་ཡིན་ཙང་ད་དེ་ཚོའི་ས་གཡོ་ཡ་དང་འོད་ཀྱི་སྣང་བས་ཁྱབ་ཡ་དང་སྒྲ་ཆེན་པོ་གྲགས་ཡ་ལ་སོགས་པ་དེ་ཚོ་ཨ་ནི་ག་རེའི་མཐུ་དང་ནུས་པ་ལ་བརྟེན་ནས་བྱུང་བ་ཡིན་འགྲོ་བསམ་ནས་སྐབས་དེ་དུས་བྲམ་ཟེ་ནག་པོ་ད་བྲམ་ཟེ་ད་ཅི་གང་ལ་ཐུབ་རྒྱལ། འོ་ཁོང་གིས་ཨ་ནི་ད་སློབ་དཔོན་ཕྱོགས་ཀྱི་གླང་པོའི་ཚད་མ་ཀུན་ལས་བཏུས་པའི་མཆོད་བརྗོད་དང་ཨ་ནི་བརྩམས་པ་དམ་བཅའི་ཚིགས་བཅད་འདི་བརྩམས་པའི་ཨ་ནི་མཐུ་དང་ནུས་པ་ཡིན་པ་ཤེས་པ་རེད། འདི་ཤེས་པ་ཡིན་ཙང་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོའི་མཆོད་བརྗོད་དང་བརྩམས་པ་དམ་བཅའི་ཚིགས་བཅད་དེ་བྲིས་ནས་ཨ་ནི་ཕར་བསོད་སྙོམས་ལ་ཕེབས་པའི་ཨ་ནི་དུས་ཚོད་གོ་སྐབས་དང་བསྟུན་བྱས་ཨ་ནི་ད་ལྟ་ནག་པོ་ཐུབ་རྒྱལ། འོ་ཁོང་ཨ་ནི་ག་ཟེར་རེད། སློབ་དཔོན་ཕྱོགས་ཀྱི་གླང་པོའི་གྲུབ་པ་རྒྱུན་གསལ་ད་ལྟ་བསྟན་བཅོས་འདི་བརྩམས་སའི་བྲག་ཕུག་གི་མདུན་ལ་ཡོང་བྱས་ཨ་ནི་མཆོད་བརྗོད་ཀྱི་ཚིགས་བཅད་འདི་བསུབས་པ་རེད། དེ་འདྲས་ཐེངས་མ་གཅིག་བསུབས། ཐེངས་མ་གཉིས་པ་དེ་བྲིས་པའི་སྐབས་ལ་ཡང་སློབ་དཔོན་ཕྱོགས་ཀྱི་གླང་པོ་བསོད་སྙོམས་ལ་ཕེབས་པའི་སྐབས་ལ་ཡང་མུ་སྟེགས་པ་དེས་བསུབས་བྱས་དེ་འདྲས་ཐེངས་མ་གསུམ་བསུབས་པ་རེད། འོ་ཐེངས་མ་གསུམ་བསུབས། ད་ཐེངས་མ་གཉིས་བསུབས་ཚར་ནས་ཐེངས་མ་གསུམ་པ་དེ་སྐབས་ལ་ཨ་ནི་ག་ཟེར་རེད། ད་དེ་འདྲས་ཁྱེད་རང་གིས་བསུབ་ཡས་དེ་དེའི་ཚིགས་བཅད་དེ་འོག་ལ་ཡ་ཨ་ནི་ད་རྩེད་མོ་རྩེ་ཡ་དང་ཨ་ནི་དེ་འདྲས་ཀྱི་བསྙད་བརྐོ་ཡ་སོགས་ག་ཟེར་ད་དེ་འདྲས་ཀྱི་ཆེད་དུ་བསུབ་ཀྱི་ཡོད་པ་ཡིན་ན་ནི་ངས་དེ་ལས་དགོས་པ་དང་རྒྱུ་མཚན་ཆེན་པོ་ཡོད་དེ་མ་བསུབ་མ་བསུབ། གལ་སྲིད་གོང་ལ་བྲིས་པའི་བསྟན་བཅོས་དེའི་མཆོད་བརྗོད་དང་བརྩམས་པ་དམ་བཅའ་དེ་ལ་ཡང་གལ་སྲིད་ནོར་འཁྲུལ་དང་ནོར་བ་དེ་འདྲ་ཡོད་པ་བྱས་ཨ་ནི་ང་ལ་ཡང་རྩོད་པ་རྩོད་འདོད་ཡོད་པ་ཡིན་ན་ཁྱེད་རང་གིས་ལུས་སྟོན་ཟེར་བྱས་ཚུར་ལུས་གནང་བ་གྱིས་བྱས། འོ་དེའི་མཇུག་དེ་ལ་བྲིས་བྱས་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་བསོད་སྙོམས་ལ་ཡང་ཕེབས་པ་རེད་ཟེར། བསོད་སྙོམས་ལ་ཕེབས་པའི་རྗེས་ལ་ཡང་མུ་སྟེགས་དེ་ཡོང་བྱས་ཨ་ནི་དེ་བསུབ་ག་ཡོང་པའི་སྐབས་ལ་ཡི་གེ་དེའི་འོག་ལ་ཡང་མ་བསུབ་དོན་དག་ཅིག་གལ་ཆེན་པོ་ཡིན། ཨ་ནི་རྩོད་འདོད་ཡོད་པ་ཡིན་ན་ཁྱེད་རང་གི་ལུས་པོ་སྟོན་ཟེར་བྱས་ཡི་གེ་དེ་བྲིས་ཡོད་པ་ཡིན་ཙང་དེ་མཐོང་བྱས་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་བསོད་སྙོམས་ནས་ཚུར་མ་ཕེབས་བར་དུ་ཨ་ནི་སྒུག་ནས་ད་བྲག་ཕུག་མདུན་ལ་བསྡད་པ་རེད། ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་བསོད་སྙོམས་ལ་ཕེབས་ནས་བསོད་སྙོམས་ནས་ཚུར་འཁོར་བྱས་བྲག་ཕུག་གྲུབ་པ་རྒྱུན་གསལ་དེ་ལ་ཡང་ཨ་ནི་ཚུར་ཕེབས་པའི་སྐབས་ལ་ཨ་ནི་མུ་སྟེགས་དེ་སྒུག་བསྡད་ཡོད་པ་ཡིན་ཙང་ཨ་ནི་མུ་སྟེགས་དེ་དང་ཨ་ནི་ཕྱི་རོལ་པ་དང་ནང་པ་གཉིས་ཐུག་པ་ཡིན་ཙང་ད་བསྟན་པ་རྒྱན་ལ་བཙུགས་བྱས་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་དང་མུ་སྟེགས་པའི་བྲམ་ཟེ་མཁས་པ་དེ་གཉིས་རྩོད་པ་རྩོད་བྱས་ཐེངས་མ་མང་པོ་ལ་ཡང་མུ་སྟེགས་དེ་ད་རྩོད་པའི་ཚར་བཅད་ནས་ཕམ་པར་བྱས་པ་རེད། དེ་འདྲས་ད་ཕམ་པ་ཡིན་ཙང་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་ད་ཁྱེད་རང་ཐེངས་མ་མང་པོ་ཕམ་ཚར་བ་རེད། དེ་ཡིན་དུས་ད་ཁྱེད་རང་ང་ཚོ་བསྟན་པ་རྒྱན་ལ་བཙུགས་པ་ཡིན་ཙང་ཁྱེད་རང་ཕྱི་རོལ་པའི་བསྟན་པ་དེ་ད་བློས་བཏང་བྱས་ནང་པ་སངས་རྒྱས་པའི་བསྟན་པ་ལ་ཡང་ཞུགས་དགོས་རེད་ཅེས་ཨ་ནི་གསུངས་པའི་སྐབས་ལ་ཨ་ནི་ཕྱི་རོལ་མུ་སྟེགས་པ་དེས་ཨ་ནི་ད་ཁོ་རང་མི་མཁས་པ་ཆེན་པོ་རེད། སྔགས་ལ་སོགས་པ་དེ་འདྲས་བསྡད་པས་ཨ་ནི་ཐལ་བ་ལ་ཡང་གཏོར་ནས་ད་ཐལ་བ་གཏོར་ནས་ཕུ་བརྒྱབ་པ་ཡིན་ན་མེ་རང་བཞིན་གྱིས་འབར་ཡོང་བའི་དེ་འདྲའི་གི་མཐུ་དང་ནུས་པ་ཡོད་པ་ཡིན་ཙང་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་ད་ཆོས་གོས་དང་སྣམ་སྦྱར་དང་དེའི་ཡོ་བྱད་ལ་སོགས་པ་དེ་ཚོ་རྦད་དེ་མེར་སྲེག་བཏང་བ་རེད་མུ་སྟེགས་པ་དེས། ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་རང་ཉིད་ཧ་ཅང་མེད་ད་ཚིག་ལ་མཁས་ད་ཚིག་ལ་ག་ཚོད་རེད་ཚིག་ཡག་གི་ཉེན་ཁ་བྱུང་བྱས་ཨ་ནི་ཕྱི་རོལ་མུ་སྟེགས་པ་དེ་ཁོ་རང་གི་ས་ཆར་ཕར་ལོག་ཕྱིན་པ་རེད། ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོའི་དགོངས་པ་ལ་ཡ་ད་ངས་མུ་སྟེགས་པ་མི་གང་ཟག་གཅིག་པུ་དེའི་ཨ་ནི་དོན་དག་ཡང་བྱེད་ཐུབ་ཀྱི་མི་འདུག་དེ་འདྲ་བྱེད་ཐུབ་ཀྱི་མི་འདུག་ད་གཞན་སེམས་ཅན་མཐའ་ཡས་པའི་དོན་དག་ངས་ག་འདྲ་བྱེད་ཐུབ་ཀྱི་རེད་བསམ་བྱས། ག་ཚོད་རེད་ད་ཐུགས་ཤུགས་རབ་ཆག་ནས་ཨ་ནི་སེམས་བསྐྱེད་བཏང་ཡག་གི་དགོངས་པ་འཁོར་བྱས་སེམས་བསྐྱེད་བཏང་ཡག་གི་ད་ག་ཚོད་རེད་བཏང་ག་བརྩམས་པའི་སྐབས་ལ་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་མངོན་སུམ་ལ་ཡང་ད་མདུན་ནས་ཕེབས་བྱས་ཨ་ནི་བུ་བྱས་ད་བརྩེ་བའི་ད་ཚིག་གིས་མར་བོས་ནས་བུ་མ་བྱེད་མ་བྱེད། སྐྱེ་བོ་ངན་པ་དང་འཕྲད་པའི་རྐྱེན་གྱིས་ཨ་ནི་བློ་གྲོས་ངན་པ་སྐྱེ་གི་རེད། ཨ་ནི་ཁྱོད་རང་གིས་ད་ལྟ་བརྩམས་ཡག་གི་བསྟན་བཅོས་འདི་ལ་ཡང་ཨ་ནི་ཕྱི་རོལ་མུ་སྟེགས་པའི་ཚོགས་ཀྱིས་ཨ་ནི་ཁྱེད་རང་གི་ག་ཚོད་རེད་གནོད་ནུས་ཀྱི་མ་རེད། གནོད་པ་བྱེད་ནུས་ཀྱི་མ་རེད། ག་ཚོད་ད་གནོད་པ་བྱེད་ཐུབ་ཀྱི་མ་རེད། ཨ་ནི་ཁྱེད་རང་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཨ་ནི་དགེ་བའི་བཤེས་གཉེན་ངས་བྱེད་དགོས། ཨ་ནི་སྐྱེ་བ་ཕྱི་མའི་དུས་སུ་ཡང་ག་ཚོད་ད་མ་འོངས་པའི་དུས་སུ་ཡང་ཨ་ནི་ཁྱེད་རང་གིས་བརྩམས་པའི་བསྟན་བཅོས་ད་ཚད་མ་ཀུན་བཏུས་བརྩམས་པ་ཡིན་ན། འོ་བསྟན་བཅོས་འདི་འགྲོ་བ་ཀུན་གྱི་ད་མིག་ནང་བཞིན་ཅིག་ལ་ཡང་ཨ་ནི་གྱུར་གྱི་རེད་ཅེས་རྗེ་བཙུན་འཇམ་པའི་དབྱངས་ཀྱིས་འདི་གསུངས་པ་རེད། འདི་གསུངས་པའི་སྐབས་ལ་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་རྗེ་བཙུན་འཇམ་པའི་དབྱངས་ལ་ཡང་ཨ་ནི་བཟོད་དཀའི་སྡུག་བསྔལ་དུ་མ་དང་ལྡན་བརྣག་དཀའ་ལ། སེམས་ཀྱང་དམ་པ་མེད་པའི་སྤྱོད་པ་ལ་དགའ་ཞིང་། སྐྱེ་བོ་དམ་པ་འཕྲད་དཀའ་གལ་ཏེ་ཁྱོད་ཀྱི་ཞལ་མཐོང་ཡང་། སྐྱེ་བོ་དམ་པ་འཕྲད་དཀའ་གལ་ཏེ་ཁྱོད་ཀྱི་ཞལ་མཐོང་ཡང་། བདག་ལ་བྱིན་གྱིས་མ་བརླབས་དེ་ལ་ཅི་བགྱིར་མཆིས་ཞེས། འོ་ད་ཚིགས་བཅད་དེ་རྗེ་བཙུན་འཇམ་པའི་དབྱངས་ལ་ཞུས་པའི་སྐབས་ལ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་བུ། ཨ་ནི་ཁྱོད་རང་དེ་འདྲས་ཀྱི་སྡུག་བསྔལ་སེམས་མ་དགའ་བར་བྱེད་དགོས་མ་རེད། ཨ་ནི་ཉམ་ང་བ་ཐམས་ཅད་ལས་ཨ་ནི་ངས་ད་སྲུང་སྐྱོབ་བྱེད་དགོས་བྱས་བྱས། རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨ་ནི་དེ་འདྲས་ཀྱི་ཞལ་བཞེས་གནང་སྟེ་རྗེ་བཙུན་འཇམ་པའི་དབྱངས་ཨ་ནི་དེ་ནས་མི་སྣང་བར་ད་མཐོང་ཡ་མེད་པར་གྱུར་པ་རེད་བྱས། འོ་འདི་གསུང་ཡ་དེ་རེད། འདི་ནང་བཞིན་ད་ལྟ་ཀུན་མཁྱེན་བུ་སྟོན་ཐམས་ཅད་མཁྱེན་པ་བུ་སྟོན་རིན་ཆེན་གྲུབ་ཀྱིས་མཛད་པའི་བུ་སྟོན་ཆོས་འབྱུང་ནང་ལ་གསལ་བ་བཤད་བྱས་པ་ཡིན་ན་ནི། ད་བུ་སྟོན་རིན་པོ་ཆེ་1290ཐམ་པའི་ལོ་ལ་སྐུ་འཁྲུངས་ནས་1364ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་བུ་སྟོན་ཆོས་འབྱུང་གི་ཁུངས་དེ་ད་ལྟ་ཀྲུང་གོའི་བོད་ཀྱི་ཤེས་རིག་དཔེ་སྐྲུན་ཁང་ནས་ཨ་ནི་91ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་159འི་ནང་ལོགས་ལ། དེ་ནས་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་ད་ང་ཚོ་ག་ཚོད་རེད། ནང་པ་སངས་རྒྱས་པའི་རྗེས་འཇུག་གསུང་ནས་མི་འདུག་ཡང་ན་སྐལ་བ་དང་ལྡན་པའི་འགྲོ་བ་དེ་ཚོའི་སྡུག་བསྔལ་གྱི་རྒྱུ་ཨ་ནི་ཡང་དག་པའི་དོན་མ་རིག་པ་དེའི་ཕྱོགས་ནས་ཡོང་གི་ཡོད་རེད། དེ་སྤང་ཡག་གི་ཆེད་དུ་དང་ཨ་ནི་དེའི་གཉེན་པོ་ང་ཚོ་སྡུག་བསྔལ་གྱི་རྒྱུ་འོ་དེའི་གཉེན་པོ་དེ་ཤེས་རབ་ཆགས་ཀྱི་ཡོད་རེད། ཤེས་རབ་སྐྱེ་ཡག་གི་ཆེད་དུ་ཨ་ནི་མངོན་པ་མཛོད་ཀྱི་འགྲེལ་པ། དེ་ནང་བཞིན་གྱི་ཡོན་ཏན་མཐའ་ཡས་པ་བསྟོད་པའི་འགྲེལ་པ། ཨ་ནི་དམིགས་བརྟག་ལ་སོགས་པའི་བསྟན་བཅོས་ཐོར་བུ་ཐོར་བུ་དེ་འདྲའི་ཕལ་ཆེར་100ཙམ་དེ་འདྲ་ཅིག་བརྩམས་པ་རེད། ཨ་ནི་བསྟན་བཅོས་100ཙམ་བརྩམས་པ་དེ་ཚོ་ཡང་ཨ་ནི་ཁ་འཐོར་བ་ལྟ་བུར་གྱུར་ཡོད་པ་ཡིན་པ་ཡིན་ཙང་། ད་དེ་གས་ཕྱོགས་གཅིག་ཏུ་བསྡུས་པའི་ཨ་ནི་ཚད་མའི་མདོ་ཚད་མ་ཀུན་ལས་བཏུས་པ་ཨ་ནི་བརྩམས་དགོས་དགོངས་བྱས། ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་རང་ཉིད་ཀྱི་སྒྲུབ་པ་སྐྱོན་སའི་ཕྱོགས་གླང་གི་བྲག་ཕུག་ཟེར་གྱི་ཡོད་རེད། ད་བྲག་ཕུག་ཁོ་རང་གི་མིང་ལ་སློབ་དཔོན་རང་ཉིད་ཀྱི་མཚན་བཏགས་ནས། ཨ་ནི་ཕྱོགས་ཀྱི་གླང་པོའི་བྲག་ཕུག་ཟེར་གི་ཨ་ནི་བྲག་དེའི་ངོས་ལ་ཡང་རྡོ་ཐལ་གྱི་ཐོག་ནས་ཨ་ནི་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཏེ། ཚད་མར་གྲུབ་ཅིང་རང་གི་གཞུང་ཀུན་ལས། བཏུས་ཏེ་སྣ་ཚོགས་མཐོང་ན་འདིར་གཅིག་བྱ་ཟེར་གི། འོ་ད་ཚིགས་བཅད་དེ་བྲིས་པ་རེད། ད་ཅི་གོང་ལ་ཚིགས་བཅད་ཅིག་ཞུས་པ་རེད། ད་འདི་ལ་ཡང་ཚིགས་བཅད་ཅིག་ཞུས་པ་རེད། དེ་ཡིན་དུས་ད་ཚིགས་བཅད་དུམ་བུར་བལྟས་པ་ཡིན་ན། ད་ལྟ་སློབ་དཔོན་མཁས་པ་ཆེན་པོ་ཤེས་རབ་འབྱུང་གནས་སྦས་པས་མཛད་པའི་ཚད་མ་རྣམ་འགྲེལ་གྱི་རྒྱན་ནང་ལོགས་ལ། ཨ་ནི་ཚད་མ་ཡང་དག་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཏེ། རྟོག་གེ་ངན་འགྲོའི་འགྲོ་བ་ལ་བརྩེ་བས། ཚད་མར་གྲུབ་པ་ཚུལ་བཞིན་བཤད་པར་བྱ། ཅེས་ཚིགས་བཅད་དེ་གསལ་ཡོད་རེད། དེ་ནང་བཞིན་གྱི་ང་ཚོ་བོད་པའི་མཁས་པའི་དབང་དུ་བཏང་པ་ཡིན་ན། ད་ལྟ་རྒྱལ་ཚབ་ཐམས་ཅད་མཁྱེན་པ། ད་རྒྱལ་ཚབ་ཐམས་ཅད་མཁྱེན་པ་མཆོག་དེ་1364ལོ་ལ་སྐུ་འཁྲུངས་ནས། ཨ་ནི་1432ལོ་ལ་དགོངས་པ་རྫོགས་པ་རེད། ད་རྒྱལ་ཚབ་ཐམས་ཅད་མཁྱེན་པས་མཛད་པའི་རྣམ་འགྲེལ་ཐར་ལམ་གསལ་བྱེད་ཀྱི་ལེའུ་གཉིས་པ་ནང་ལོགས་ལ། ད་ལེའུ་གཉིས་པ་དེ། འོ་དེའི་ནང་ལོགས་ལ་ཨ་ནི་དེའི་བསྡུས་པའི་དོན་ནི། ཆེས་སྔ་མས་མཆོད་བརྗོད་དང་། ཕྱི་མས་བརྩམས་པར་དམ་བཅའ་བསྟན་ཏེ་ཟེར་ལབ་དེ་ཚིགས་བཅད་གཅིག་ཡོད་པ་ཡིན་ཙང་། རྐང་པ་དང་པོ་གཉིས་ཀྱིས་མཆོད་བརྗོད། ཕྱི་མ་གཉིས་ཀྱིས་ད་ཅི་བརྩམས་པར་དམ་བཅའ་བསྟན་པ་རེད་གསུངས་ཡ་དེ་རེད། ཕྱི་མས་བཤད་པར་དམ་བཅའ་བསྟན་ཏེ། མཆོད་བརྗོད་ཀྱི་སྟོན་པ་ལ། མཆོད་བརྗོད་དེ་ད་ང་ཚོ་སྟོན་པ་ལ་ཡང་ཨ་ནི་མཆོད་པ་བརྗོད་པ་ཡིན་པ་ཡིན་ཙང་། དེས་ཨ་ནི་སྟོན་པ་ལ་ཡང་རྒྱུ་ཕུན་སུམ་ཚོགས་པ། ཨ་ནི་འབྲས་བུ་ཕུན་སུམ་ཚོགས་པ་བྱས་བྱས་ཕུན་སུམ་ཚོགས་པ་གཉིས་ཀྱི་ཐོག་ནས་ཨ་ནི་སྟོན་པ་བཅོམ་ལྡན་འདས་ལ་ཡང་བསྟོད་པ་ཟེར་ན་མི་འདུག་མཆོད་བརྗོད་མཛད་པ་རེད། འོ་ད་མཆོད་བརྗོད་ཀྱི་རྐང་པ་གཉིས་པ་དང་དེ་ནས་བརྩམས་པར་དམ་བཅའི་རྐང་པ་ཕྱི་མ་གཉིས་དེ་ཨ་ནི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། གཞན་དག་དང་ཏོག་ཙམ་མ་འདྲ་ཅིག་ཡོང་གི་ཡོད་རེད། འོ་ད་དེའི་སྐོར་དེ་ཡང་ང་ཚོ་རྒྱ་གཞུང་དབང་དུ་བཏང་བ་ཡིན་ན། ད་ལྟ་བསྟན་འགྱུར་དཔེ་བསྡུར་མའི་ཚད་མ་པོད་རྟ་ར་མོ་སྟེ་དེབ་ཨང་གྲངས་99པ་དེའི་ཤོག་གྲངས་769འི་ནང་ལོགས་ལ། སློབ་དཔོན་ཤེས་རབ་འབྱུང་གནས་སྦས་པས་མཛད་པའི་ཚད་མ་རྣམ་འགྲེལ་གྱི་རྒྱན་ནང་ལ་མ་འདྲ་བ་ཡོད་པ་དེ་གསལ་ཡོང་གི་འདུག་གང་ལྟར་མདོར་བསྡུས་པ་ཡིན་ན། ཨ་ནི་ད་ལྟ་མཆོད་བརྗོད་དང་བརྩམས་པར་དམ་བཅའི་ཚིགས་བཅད་དེ་བརྩམས་བྱས། ཨ་ནི་མཆོད་བརྗོད་དང་བརྩམས་པར་དམ་བཅའ་དེའི་ཚིགས་བཅད་སློབ་དཔོན་ཕྱོགས་ཀྱི་གླང་པོས་བྲིས་པ་ཙམ་གྱིས། ཨ་ནི་ང་ཚོ་ས་གཡོ་ཡ། འོད་ཟེར་འཕྲོ་ཡ། ཨ་ནི་སྒྲ་ཆེན་པོ་གྲགས་ཡ། ད་དེ་ཙམ་མ་ཟད་པའི་ཨ་ནི་ཕྱི་རོལ་མུ་སྟེགས་པ་དེ་ཚོའི། མུ་སྟེགས་པའི་སྟོན་པ་ལ་སོགས་པ་དེ་ཚོའི་ང་ཚོ་ག་ཚོད་ད་ཉབ་རེ་སྦྱིན་པ། ཨ་ནི་ཤིང་ནང་བཞིན་ཧྲང་བྱས། འོ་ད་དེ་འདྲས་ཀྱི་རྟགས་དང་མཚན་མ་ཁྱད་པར་ཅན་དེ་འདྲ་མང་པོ་ཅིག་བྱུང་བ་ཡིན་པ་ཡིན་ཙང་། ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོའི་ད་ལྟ་སྒྲུབ་པ་སྐྱོན་སའི་ཕྱོགས་གླང་གི་བྲག་ཕུག་གི་ཉེ་འཁོར་ལ། ཕྱི་རོལ་མུ་སྟེགས་ཀྱི་སྟོན་པ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ནག་པོ་ཐུབ་རྒྱལ་ཟེར་ཡ་དེ་ཡོད་རེད། ཨ་ནི་ནག་པོ་ཐུབ་རྒྱལ་ལ་ཡང་ཨ་ནི་སྤྱི་ཡོངས་ཀྱི་ང་ཚོ་མངོན་ཤེས་ཕྲ་མོ་དེ་འདྲས་ཡོད་རེད། མངོན་ཤེས་ཕྲ་མོས་བལྟས་པའི་སྐབས་ལ་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་ད་ལྟ་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་དང་བརྩམས་པར་དམ་བཅའི་ཚིགས་བཅད་དེའི་བརྩམས་པའི་མཐུ་དང་ནུས་པ་ལ་བརྟེན་ནས། ཨ་ནི་ས་གཡོ་ཡ་དང་འོད་ཟེར་འོད་ག་ཚོད་རེད། ད་འོད་འཕྲོ་ཡ་དང་སྒྲ་ཆེན་པོ་གྲགས་ཡ་དང་མུ་སྟེགས་པ་ཁོ་རང་ཚོའི་སྦྱིན་པ་ཉ་རི་ཤིང་ནང་བཞིན་ཧྲང་ཡ་ལ་སོགས་པ། ད་དེ་ཚོའི་ནུས་པ་དེ་སློབ་དཔོན་ཕྱོགས་ཀྱི་གླང་པོའི་བསྟན་བཅོས་བརྩམས་པ་དེའི་མཐུ་དང་ནུས་པ་ལ་ཡང་ཡིན་པ་ཤེས་བྱས། ཨ་ནི་ཕྲག་དོག་གི་ཐོག་ནས་སློབ་དཔོན་ཕྱོགས་ཀྱི་གླང་པོ་བསོད་སྙོམས་ལ་ཕེབས་པའི་སྐབས་ལ། ཨ་ནི་བསྟན་བཅོས་དེའི་མཆོད་བརྗོད་ཀྱི་རྩོམ་པ་དམ་བཅའ་ཐེངས་མ་གཉིས་བསུབས། ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་ཐེངས་མ་གསུམ་པ་དེ་བྲིས་བྱས། ཨ་ནི་བསྟན་བཅོས་དེའི་ཚིགས་བཅད་དེའི་མཇུག་ལ་ཡང་ཨ་ནི་ངས་བྲིས་པའི་ཚིགས་སུ་བཅད་པ་དེ་སུས་ཕྱིས་པ་ཡིན། སུས་ད་བསུབ་ཀྱི་ཡོད། གལ་ཏེ་བསུབ་མཁན་ཕྱིས་མཁན་སུ་ཡིན་པས་ནས་དེ་བསུབ་མཁན་སུ་ཡིན་པས་ནས་དེ་ཀུ་རེ་དང་ཀྱལ་ཀ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ཆེད་དུ་བསུབ་ཀྱི་ཡོད་པ་ཡིན་ན་ནི་དེ་ལ་ཡང་དགོས་པ་རྒྱ་ཆེན་པོ་ཡོད་པས་ཨ་ནི་མ་ཕྱིས་རོགས་གྱིས། མ་བསུབ་རོགས་གྱིས། གལ་སྲིད་ཕྲག་དོག་གི་དབང་གིས་དེ་བསུབ་ཀྱི་ཡོད་པ་ཡིན་ན་ནི་ཨ་ནི་དེའི་ཚིགས་བཅད་དེ་ཁྱེད་རང་གི་བྲག་གི་ངོས་ལ་བསུབ་པ་དེས་ཕན་གྱི་མ་རེད། གང་ཡིན་ཟེར་ན་ངའི་བློ་ལ་ཡོད་རེད། བློ་ལ་ཡོད་པ་དེ་ཁྱེད་རང་གིས་བསུབ་ཐུབ་ཀྱི་མ་རེད། བསུབ་ནུས་ཀྱི་མ་རེད། གལ་སྲིད་འདི་ལ་ནོར་འཁྲུལ་ཡོད་པ་ཡིན་ན་ཁྱེད་རང་གིས་ནོར་འཁྲུལ་ཡོད་པ་བྱས་ཨ་ནི་རྩོད་པ་རྩོད་འདོད་ཡོད་པ་ཡིན་ན་ནི་ཁྱེད་རང་གི་ལུས་བཏོན་ནས་ང་རང་གཉིས་རྩོད་པ་བྱེད་དགོས་བྱས། འོ་ད་འདི་བྲིས་ནས་སློབ་དཔོན་ཕྱོགས་གླང་བསོད་སྙོམས་ལ་ཕེབས་པའི་སྐབས་ལ་ཡང་མུ་སྟེགས་ད་ནག་པོ་ཐུབ་རྒྱལ། འོ་ཡང་བསྐྱར་ད་ལྟ་ནག་པོ་ཐུབ་རྒྱལ་བསུ་ག་ཡོང་བྱས་ཨ་ནི་ཡི་གེ་དེ་ཅིག་ཁ་སོ་རེ་བྲིས་ཡོད་པ་ཡིན་ཙང་དེ་མཐོང་བྱས་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་སྒུག་ནས་བསྡད་ཚུར་མ་ཕེབས་བར་དུ། ཨ་ནི་དེ་ནས་སློབ་དཔོན་ཕྱོགས་ཀྱི་གླང་པོ་ཚུར་ཕེབས་པ་ད་ག་ཨ་ནི་མཇལ་ནས་བསྟན་པ་རྒྱན་ལ་བཙུགས་བྱས་ཨ་ནི་རྩོད་པ་རྩོད། རྩོད་པ་རྩོད་ནས་ཐེངས་མ་གཉིས་དང་གསུམ་གྱི་བར་ལ་ཨ་ནི་མུ་སྟེགས་པ་དེ་ཕར་ཕམ་པར་མཛད་པ་རེད། ཨ་ནི་མུ་སྟེགས་དེ་ཐེངས་མ་གསུམ་ཕམ་པར་རྗེས་ལ་ཡང་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་ད་ཁྱེད་རང་ནང་པའི་བསྟན་པ་ལ་ཡང་ཨ་ནི་ཞུགས་དགོས་རེད་ཅེས་གསུངས་པའི་སྐབས་ལ་ཨ་ནི་ཕྱི་རོལ་ད་ནག་པོ་ཐུབ་རྒྱལ་ཨ་ནི་ཁྲོས་ནས་ཁ་ནས་མེ་འབར་བྱས། ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོའི་ཡོ་བྱད་ཚང་མ་ལ་མེར་སྲེག་བཏང་ཡ། ལྷག་པར་དུ་སློབ་དཔོན་ཕྱོགས་ཀྱི་གླང་པོ་རང་ཉིད་ཧ་ལམ་ཚིག་ཡ་རེ་ཡ་ཉེན་ཁའི་གནས་སུ་དེ་ག་ཚོད་གནས་ལ་ཐུག་པ་ཡིན་པ་ཡིན་ཙང་སློབ་དཔོན་ཕྱོགས་ཀྱི་གླང་པོ་ཧ་ཅང་གི་ཐུགས་སྐྱོ་པོ་བྱུང་ནས་ཨ་ནི་ད་ག་ཚོད་རེད། སེམས་ཅན་གྱི་འགྲོ་དོན་བྱེད། འོ་དེ་འདྲས་ཀྱི་ད་སེམས་ཅན་ཐམས་ཅད་ཀྱི་འགྲོ་དོན་བྱེད་ཡ་གི་དེ་འདྲས་ཀྱི་ད་སེམས་བསྐྱེད་བཏང་དགོས་སེམས་ནས་འོ་དེ་འདྲས་ཀྱི་ཐུགས་ལ་དགོངས་བྱས། ད་མུ་སྟེགས་པ་ཨ་ནི་ནག་པོ་ཐུབ་རྒྱལ་གཅིག་པུ་གིས་ང་ཚོ་ག་ཚོད་ད་དོན་དག་བྱེད་ཐུབ་ཀྱི་མི་འདུག་སེམས་ཅན་ཐམས་ཅད་ཀྱི་དོན་དག་ག་ནས་བྱེད་ཐུབ་ཀྱི་རེད། དེ་འདྲས་ཡིན་དུས་ད་ངས་ད་ག་ཚོད་རེད་སེམས་ཅན་ཐམས་ཅད་ཀྱི་དོན་དག་བྱས་ཕར་བཞག་ནས་གང་ལྟར་རང་བདེ་རང་དོན་ཞི་བདེ་དོན་གཉེར་ད་མངོན་དུ་བྱེད་དགོས་དགོངས་བྱས། ཨ་ནི་རྡོ་ཐལ་གྱི་དེ་ད་ཅི་གོང་ལ་མཆོད་བརྗོད་དང་བརྩམས་པ་ཐམས་ཅད་བྲིས་སའི་རྡོ་ཐལ་གྱི་དེ་ནམ་མཁའ་ལ་ཕར་འཕངས་བྱས་ཨ་ནི་ས་ལ་བབས་མ་ཐག་ཏུ་ཁོ་རང་གིས་ད་སེམས་བསྐྱེད་བཏང་དགོས་དེ་འདྲས་ཀྱི་དགོངས་པ་བཞེས་པ་རེད། དེ་འདྲས་དགོངས་པ་བཞེས་ནས་ཨ་ནི་རྡོ་ཐལ་དེ་ནམ་མཁའ་ལ་ཡར་འཕངས་པའི་སྐབས་ལ་ཨ་ནི་རྡོ་ཐལ་དེ་ནམ་མཁའ་ལ་ཡང་ཁ་ས་ནམ་མཁའ་ནས་ས་ལ་མ་བབས་པ་བྱས་རྗེ་བཙུན་འཇམ་པའི་དབྱངས་དངོས་སུ་ཕེབས་བྱས་ཨ་ནི་བུ་མ་བྱེད་མ་བྱེད་ཐེག་པ་དམན་པ་དང་འཕྲད་པ། འོ་དེའི་དབང་གིས་ཨ་ནི་བློ་གྲོས་ངན་པ་སྐྱེ་གི་རེད་ཟེར་གྱི་དགོངས་གསུངས་ཡོད་འདི་རེད། ཨ་ནི་ཁྱེད་རང་གི་བསྟན་བཅོས་འདི་ལ་ཡང་ཨ་ནི་ཕྱི་རོལ་མུ་སྟེགས་པའི་ཚོགས་ཀྱིས་ཨ་ནི་གནོད་པ་གནོད་ནུས་ཀྱི་མ་རེད། ཨ་ནི་ཁྱོད་རང་གིས་ད་ག་ཚོད་རེད་ད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཡང་ན་ས་མ་ཐོབ་ཀྱི་བར་དུ་ཨ་ནི་དགེ་བའི་བཤེས་གཉེན་ངས་བྱེད་དགོས། འོ་དགེ་བའི་བཤེས་གཉེན་ལ་ང་གྱུར་གྱི་རེད། ཨ་ནི་མ་འོངས་པའི་དུས་ལ་ཡང་ཨ་ནི་བསྟན་བཅོས་འདི་སེམས་ཅན་ཀུན་གྱི་མིག་གི་ནང་བཞིན་ཅིག་དེ་འདྲ་གི་ཕན་ཐོགས་ཡོད་པ་ཡོང་གི་རེད། དེ་ཁྱེད་རང་ག་ཚོད་རྗེ་འཇམ་པའི་དབྱངས་ཁོ་རང་གིས་ད་རྗེས་སུ་བཟུང་གི་ཡིན་བྱས་ནས་འོ་ད་དེ་འདྲ་གི་གསུང་གི་ཡོད་རེད། ད་ཁ་ཅིག་གིས་དེ་འདྲ་བཤད་ཀྱི་ཡོད་རེད་ཅེས་གསུངས་ཤིང་ད་གོང་ལ་ཞུས་པ་ནང་བཞིན་ཨ་ནི་རྡོ་ཐལ་ནམ་མཁའ་ལ་འཕངས་ནས་ས་ལ་མ་བབས་པ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྡོ་ཐལ་ཕྱག་ལ་བསྣམས་པར་མཛད་སོགས་པ་དེ་ཚོའི་སྐོར་དེ་ད་དཔྱད་པའི་སྐོར་དེ་མ་གཤམ་ལ་མ་གསལ་ཡོང་གི་རེད་བསམ་ནས་ངོ་སྤྲོད་ཞུ་གི་ཡིན། འོ་ད་དེ་འདྲའི་བྱས་ནས་ཁ་ཅིག་གིས་ལ་སོགས་པ་ད་དེ་འདྲའི་གི་གསུང་དང་དེ་ཚོ་མ་ཡིག་ཆའི་སྒང་ནས་གསལ་བ་གནང་བ་ནང་བཞིན་བྱས་པ་ཡིན་ན། ང་ཚོ་བོད་ཀྱི་ད་ཆོས་འབྱུང་སྤྱི་དང་ཕྱིས་སུ་ད་རྒྱ་ནག་གི་ཡིག་ཚང་ལ་སོགས་པ་དེ་ཚོའི་ནང་ནས་ཚུར་བཏུས་པའི་ང་ཚོ་གཙུག་ལག་གི་ལོ་རྒྱུས་ཁག་དེ་ཚོའི་ནང་བལྟས་པ་ཡིན་ན། ད་གཙུག་ལག་གི་ལོ་རྒྱུས་ཟེར་དབང་བཏང་བའི་ད་ང་ཚོ་ལྕང་སྐྱ་རོལ་པའི་རྡོ་རྗེའི་གསུང་རེད། དེ་ནང་བཞིན་གྱི་ཐུའུ་བཀྭན་གྱི་ཆོས་འབྱུང་ལ་སོགས་པ་དེ་ཚོ་ད་དེའི་ཁུངས་དེའི་ཆགས་བསྡད་ཡོད་རེད་ལོ་རྒྱུས་ཀྱི། དེ་ནང་བཞིན་ཁྱད་པར་དུ་ཨ་ནི་བུ་སྟོན་ཐམས་ཅད་མཁྱེན་པ་དང་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་རྒྱ་གར་ཆོས་འབྱུང་ལ་སོགས་པ་དེ་ཚོའི་གསུང་ཚུལ་ཡང་ཕལ་ཆེར་ཁོང་ལ་བྱས་པའི་གསུང་ཚུལ་དེ་ཚོ་ཆགས་བསྡད་ཡོད་རེད། ད་དེ་ནས་རྒྱ་གར་འཕགས་པའི་ཡུལ་གྱི་མཁས་པའི་དབང་དུ་བཏང་བ་ཡིན་ན་སློབ་དཔོན་ཆོས་མཆོག་ལ་སོགས་པའི་ཨ་ནི་བཞེད་པ་དེ་ཚོ་ཁོང་ད་ཅི་གོང་གི་ད་ང་ཚོ་བོད་པའི་མཁས་པ་རྣམ་པ་ཚོའི་གསུང་ནས་ཏོག་ཙམ་མ་མཐུན་པ་ཐ་དད་ལ་ཡང་བཀོད་པ་དེ་འདྲ་ཡོང་གི་ཡོད་རེད། དེ་ནང་བཞིན་གྱི་རྒྱ་གར་ཆོས་འབྱུང་ནང་ལོགས་བྱས་པ་ཡིན་ན་ད་ལྟ་རྒྱ་གར་འཕགས་པའི་ཡུལ་གྱི་མ་ག་དྷའི་ད་ལྟ་པཎྜི་ཏ་ཨ་ནི་ད་ལྟ་ས་བཟང་པོས་བསྒྲིགས་པའི་ཨ་ནི་བྱུང་བ། དེ་ནང་བཞིན་གྱི་པཎྜི་ཏ་དབང་པོ་བྱིན་གྱིས་མཛད་པའི་ནང་པའི་སྔོན་རབས། དེ་ནང་བཞིན་གྱི་བྲམ་ཟེའི་པཎྜི་ཏ་ད་ལྟ་བྷ་དྲ་ཀ་ཏིས་ཨ་ནི་བརྩམས་པའི་ད་ལྟ་སློབ་དཔོན་རབས་ཀྱི་གཏམ་གཞུང་། དེ་ནང་བཞིན་གྱི་གཏམ་རྒྱུད་མེ་ཏོག་ཕྲེང་བ་ལ་སོགས་པ་འོ་ད་དེ་ཚོ་ལ་ཡང་གཙོ་བོ་ད་ལྟ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་རྒྱ་གར་ཆོས་འབྱུང་དེ་ཁུངས་གཏད་ས་ད་བསྟན་བཅོས་དེ་ཚོ་ཆགས་བསྡད་ཡོད་པ་ཡིན་ཙང་ཧ་ཅང་གི་ཨ་ནི་ཁུངས་བཙན་པོ་ཁུངས་བཟང་པོ་རེད། ཡིན་པ་ཡིན་ནའི་ད་ལྟ་གོང་ལ་ཞུས་པའི་ཨ་ནི་གནའ་རབས་ཀྱི་ཡིག་ཆ་དེ་ཚོའི་ནང་ལ་ཨ་ནི་དུས་ཕྱིས་སུ་བྲིས་པ་དེ་འདྲའི་གསལ་ཡོད་རེད། ད་ལོ་རྒྱུས་དེ་ཚོའི་ནང་ལོགས་ལ་འཁོད་པའི་ཨ་ནི་གཏམ་ཟེར་ནས་མི་འདུག་བྱུང་རབས་ལོ་རྒྱུས་ཀྱི་ད་སྒྲུང་འདྲ་པོ་དེ་ཚོ་ཨ་ནི་རྒྱ་ནག་གི་ད་ལྟ་གནས་སྐོར་བ་ཝེན་ཚིག་ད་ཡོངས་གྲགས་ང་ཚོ་ཝེན་ཚིག་དེ་རྒྱ་ནག་གི་མཁས་པ་ཡིན་པ་ལ་ཡང་ངོས་འཛིན་གནང་གི་ཡོད་རེད། ཡིན་པ་ཡིན་ན་ཝེན་ཚིག་དེ་ ད་འོན་ཚིག་ཟེར་དགོས་རེད། ད་གསུང་སྟངས་གཞན་དག་བྱས་ན་ད་ལྟ་ང་ཚོ་ཧན་སང་ཟེར་དགོས་རེད། ད་སྤྱི་ལོའི་དུས་རབས་ག་ཚོད་629ནས་645ཙམ་ལ་ཕེབས་པ་དེ་འདྲའི་གསུང་གི་ཡོད་རེད། ད་ཡོངས་གྲགས་ང་ཚོ་རྒྱ་ཡི་མཁན་པོ་འོན་ཚིག་ཟེར་བྱས་རྒྱ་ནག་གི་མཁས་པ་མཁན་པོའི་གོ་གནས་ཡོད་པ་དེ་འདྲ་གསུང་གི་ཡོད། དེ་མིན་ནས་ད་དེང་སང་བྱས་པ་ཡིན་པ་ཡིན་ན་ནི་ཁོང་ཀོ་རི་ཡའི་མི་རིགས་དང་མཁས་པ་ཡིན་པ་དེ་འདྲ་ཞིག་གསུང་གི་ཡོད་རེད། མདོར་བསྡུས་པ་ཡིན་ན་རྒྱ་ནག་གི་མཁན་པོ་འོན་ཚིག་ཡིན་ན་རེད། ཀོ་རི་ཡའི་མཁན་པོ་འོན་ཚིག་གསུང་ནས་རེད། ད་དེང་སྐབས་ང་དེང་སང་ག་ཟེར་རེད། ཧན་ཚང་ཟེར་བ་ད་ཁོང་གིས་བཀོད་པའི་ད་ལྟ་གཏམ་རྒྱུད་དང་ཕལ་ཆེར་མཐུན་པོ་རབ་ཅིག་ཡོད་རེད། ད་ཕལ་ཆེར་ད་ལྟ་དངོས་འབྲེལ་གྱི་ལོ་རྒྱུས། དེ་ཡང་སློབ་དཔོན་མཆོག་གི་ཕྱོགས་གླང་གི་སྐོར་དེ་ཚོ་དེ་རྒྱ་གར་གྱི་སློབ་དཔོན་ཆོས་མཆོག་དང་སློབ་དཔོན་ཕྱོགས་གླང་རྣམ་པ་གཉིས་དེ་སྤྱི་ཡོངས་ཀྱི་ང་ཚོ་དུས་ཚོད་ཀྱི་ཆ་ནས་དུས་ཚོད་ཀྱི་ཧ་ཅང་ཐག་ཉེ་པོ། ད་སློབ་དཔོན་ཆོས་མཆོག་གི་དུས་རབས་ག་དུས་བྱོན་མ་བྱོན་སྐོར་ལ་ད་བཞེད་པ་མི་མཐུན་པ་མང་པོ་ཡོད་རེད། ད་བཞེད་པ་འགའ་ཤས་ལ་ཕྱོགས་གླང་དང་ནི་ཐག་ཉེ་པོའི་དུས་རབས་ཅིག་ལ་འཁེལ་གྱི་ཡོད་རེད། འོ་ད་དེའི་སྐོར་ལ་ཡང་གང་ལྟར་མདོར་བསྡུས་པ་ཡིན་ན་སློབ་དཔོན་ཆོས་མཆོག་དང་སློབ་དཔོན་ཡེ་ཤེས་དཔལ་བཟང་པོ་ལྟ་བུའི་ད་མཁས་པའི་དབང་པོ་དེ་ཚོས་ཕལ་ཆེར་གོང་ལ་ཞུས་པའི་རགས་པ་དེ་ཚོའི་འཁྲུལ་པ་དེ་ཚོ་ཕལ་ཆེར་ཡོང་གི་མ་རེད་བསམ་ས་རེད་ཅེས་པ་རེད། དེ་ནང་བཞིན་གྱི་སློབ་དཔོན་དེ་ཉིད་ཀྱི་ཨ་ནི་ང་ཚོ་ག་ད་གསུང་དེ་ཚོ་ཚད་མར་ཡང་ཁས་ལེན་པ་ཡིན་ན་ཕལ་ཆེར་ནོར་འཁྲུལ་མེད་པ་འདྲ་པོ་ཅིག་ང་ཚོ་ཡིད་ཆེས་བྱེད་ཆོག་ཡ་འདྲ་པོ་ཅིག་རེད། དེ་ནས་བོད་པའི་མཁས་པའི་དབང་དུ་བཏང་བ་ཡིན་ན་ཡང་ད་ལྟ་རྒྱལ་མཆོག་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོས་མཛད་པའི་སྟོན་པ་རྒྱན་དྲུག་མཆོག་གཉིས་དང་བཅས་པ་ད་ལྟ་པཎ་གྲུབ་དུ་མའི་ཞིང་བཀོད་ངོ་མཚར་ཐུགས་བསྡུས་སྤེལ་བ་རྒྱ་ཕིབས་སྨོན་ལམ་གནང་བ་དེའི་ནང་ལ་བྱས་པ་ཡིན་ན། ད་རྒྱལ་མཆོག་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་མཆོག་དེ་1617ལོ་ལ་སྐུ་འཁྲུངས་ནས། ཨ་ནི་1682ལོ་ལ་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་དེའི་ཁུངས་དེ་རྒྱལ་མཆོག་ལྔ་པ་ཆེན་པོའི་གསུང་འབུམ་པོད་24པ་དེ་རེད། དེའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་448ནས། ཨ་ནི་ཕྱོགས་བྲལ་དངོས་ཐོབ་རིགས་པའི་འཁོར་ལོ་ཡིས། རྒོལ་ངན་ཕྱིར་བདའ་གླང་པོ་ཐུབ་གསུང་གི། ཤཱཀ་ལི་ཀ་ཚལ་རྟ་བསྒྱུར་འཇམ་མགོན་གྱི། རྗེས་སུ་ཡོངས་འཛིན་དང་ཐོབ། ཁ་ས་ཡོངས་འཛིན་དང་སོགས་བདག་ཐོབ་ཤོག་གསུངས་པ་ནང་བཞིན་སློབ་དཔོན་ཆོས་མཆོག་གིས་མཛད་པའི་ཚད་མ་རྣམ་པར་ངེས་པའི་འགྲེལ་བཤད། ད་སློབ་དཔོན་ཆོས་མཆོག་དེ་རྒྱ་གར་མཁས་པ་ཡིན་པ་ཡིན་ཙང་ཁོང་གིས་མཛད་པའི་ཚད་མ་རྣམ་ངེས་ཀྱི་འགྲེལ་བཤད་དེའི་ཁུངས་དེ་ད་རྒྱ་གཞུང་བྱས། རྒྱ་གཞུང་ནང་ལ་བསྟན་འགྱུར་དཔེ་བསྡུར་མའི་ཚད་མའི་ཁོངས་གཏོགས་དེ་རེད། ཚད་མ་པོད་རྩ་རིན་པོ་ཆེ། དེབ་ཨང་གྲངས་104འི་ཤོག་གྲངས་764འི་ནང་ལོགས་ལ། ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་ད་ལྟ་ཕྱོགས་གླང་གི་རི་ཕུག་ད་ལྟ་གནས་དབེན་པ་ཅིག་ལ་ཡ་ཨ་ནི་ད་ལྟ་སྒོམ་དེར་ཏིང་ངེ་འཛིན་ལ་ཡ་ཨ་ནི་བརྩོན་པ་ཆེན་པོའི་ཐོག་ནས་གནས་ཅིག་བཞུགས་ཡོད་རེད། འོ་དེ་འདྲའི་གནས་སྐབས་འགའ་ཤས་ཅིག་ལ་ཡ་ཨ་ནི་འཁོར་བ་ལ་ངེས་འབྱུང་སྐྱེས་ནས་ཨ་ནི་སེམས་ཅན་གྱི་དོན་ལས་ད་གཞན་ལ་ཕྱོགས་བྱས་གང་ལྟར་སེམས་ཅན་གྱི་དོན་བྱེད་ཐུབ་ས་མ་རེད། ཨ་ནི་ཁོ་རང་གཅིག་པུ་གྲོལ་བ་དོན་དུ་གཉེར་ནས་སངས་རྒྱས་གོ་འཕང་ཐོབ་པ། དེ་འདྲ་ལ་བརྩོན་པ་བྱེད་དགོས་དགོངས་བྱས། ད་ལྟ་སྐད་ཅིག་ད་ག་རང་ལ་ཡ་ཨ་ནི་དགོངས་པ་དེ་འདྲ་འཁོར་བའི་སྐབས་ལ་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ད་ག་རང་ལ་ཡ་ཨ་ནི་དངོས་སུ་བྱོན་ནས་ཞལ་མཇལ། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཨ་ནི་བུ་སྐྱེ་བོ་ངན་པ་དང་རྗེས་སུ་མཐུན་པར་སེམས་དང་བས། སེམས་དང་བས་དང་བས་ཟེར་གྱི་གཉིས་འདུག་གཞན་གྱི་དབང་དུ་གྱུར་ཏེ་སེམས་ཅན་ཀུན་ལ་ཕན་པར་ནུས་པའི་སེམས་ཡོད་བཞིན་དུ་ཅིའི་ཕྱིར་བཏང་སྙོམས་སུ་བྱེད་ཅེས་གསུངས་པ་དང་། དེའི་ལན་དུ་བཅོམ་ལྡན་འདས་འཁོར་བ་ནི་བཟོད་པར་དཀའ་བའི། ད་བཅོམ་ལྡན་འདས་ཟེར་དེ་རྗེ་བཙུན་འཇམ་དཔལ་དབྱངས་གསུངས་ཡོད་ས་རེད། བཅོམ་ལྡན་འདས་འཁོར་བ་ནི་བཟོད་པར་དཀའ་བའི་སྡུག་བསྔལ་དུ་མ་དང་ལྡན་པས་སེམས་པར་མི་ནུས་ལ། སེམས་ཀྱང་དམ་པ་མ་ཡིན་པའི་སྐྱེ་བོ་ལ་དགའ་བས་གཡོ་བར་སྤྱོད་ཅིང་། ཁྱེད་མཐོང་ཡང་བདག་ལ་བྱིན་གྱིས་མ་བརླབས་ན། ཁྱེད་མཐོང་ཡང་ཟེར་དེ་རྗེ་བཙུན་འཇམ་དཔལ་དབྱངས་ཁྱེད་རང་གིས་དངོས་སུ་ཞལ་གྱིས་གཟིགས་ནས་གསུང་བྱོན་པ་ཡིན་ནའི་གང་ལྟར་བྱིན་གྱིས་མ་བརླབས་པ་ཡིན་ན། ཨ་ནི་དེ་ལ་ཅི་བགྱིར་མཆིས་ཞེས་གསུངས་པ་དང་། ལན་དུ་ཇི་སྲིད་ས་མ་སོར་གྱི་བར་དུ་ཁྱོད་ཀྱི་དགེ་བའི་བཤེས་གཉེན་ནི་ང་ཉིད་དོ་ཞེས་གསུངས་ཏེ་མི་སྣང་བར་གྱུར་ཞེས། འོ་དེ་རྒྱ་གར་གྱི་གཞུང་ནང་ལོགས་ལ་རྒྱ་གཞུང་ནང་ལོགས་ལ་གསལ་ཡོད་རེད། དེ་ནང་བཞིན་གྱི་ད་ལྟ་རྒྱ་གཞུང་དེ་ཙམ་མ་ཟད་ད་ལྟ་སློབ་དཔོན་ཡེ་ཤེས་དཔལ་བཟང་པོས་མཛད་པའི་ཚད་མ་རྣམ་པར་ངེས་པའི་འགྲེལ་བཤད་ནང་ལོགས་ལ་ད་ག་ནང་བཞིན་གསལ་ཤག་ད་འགྲེལ་བཤད་དེའི་ཁུངས་དེ་བསྟན་འགྱུར་དཔེ་བསྡུར་མའི་ཚད་མ་པོད་རྩ་རིན་པོ་ཆེ་དེ་རེད། དེབ་ཨང་གྲངས་104འི་ཤོག་གྲངས་449འི་ནང་ལོགས་ལ། ཨ་ནི་ད་ལྟ་དེ་གསུངས་ཤག་ཕལ་ཆེར་ཕྱོགས་མཚུངས་སུ་སློབ་དཔོན་ཆོས་མཆོག་གསུངས་པ་དང་སློབ་དཔོན་ཡེ་ཤེས་བཟང་པོས་མཛད་པ་དེ་ཚོ་ལ་ཡང་མང་ཆེ་འདྲ་པོ་ཅིག་གཅིག་པ་གསལ་ཤག་ད་བོད་པའི་མཁས་པའི་དབང་དུ་བཏང་པ་ཡིན་ན་རྗེ་བཙུན་ཙོང་ཁ་པ་ཆེན་པོས་ཨ་ནི་ད་ལྟ་གོང་ལ་རྒྱ་གཞུང་ནང་ལ་གསལ་བ་དེ་ཚོ་ད་ག་རང་ཞལ་བཞེས་གནང་བྱས་གཞུང་ནང་ལ་གསལ་ཡོད་རེད། ད་ཡང་ན་རྗེ་རིན་པོ་ཆེ་གོང་ལ་ཕྱོགས་མཚུངས་པའི་བསྟན་བཅོས་ག་གི་ནང་ལ་གསལ་ཡོད་རེད་གསུངས་པ་ག་རེ་ལབ་པ་ཡིན་ན། དཔེར་ན་རྗེ་བདག་ཉིད་ཆེན་པོས་མཛད་པའི་ད་ལྟ་རྟོགས་བརྗོད་དོན་གཉེར་མའི་ནང་འདི་གསུངས་ཡོད་རེད། ད་རྟོགས་བརྗོད་དོན་གཉེར་མ་ཁ་ས་ད་རྗེ་བདག་ཉིད་ཆེན་པོ་མཆོག་1357ལོ་ལ་སྐུ་འཁྲུངས་ནས་1419ལོ་ལ་དགོངས་པ་རྫོགས་ནས་ད་ད་ལོ་ལོ་600འཁོར་གྱི་ཡོད་རེད། ད་རྗེ་བདག་ཉིད་ཆེན་པོས་མཛད་པའི་ད་ལྟ་རྟོགས་བརྗོད་དོན་གཉེར་མའི་ཁུངས་འདི་ད་ལྟ་ལམ་རིམ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཡིག་ད་ལྟ་གླེགས་བམ་གཉིས་པ་2012ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་390འི་ནང་ལོགས་ལ། འཇམ་པའི་དབྱངས་ཀྱིས་ཕྱོགས་ཀྱི་གླང་པོ་ལ། དངོས་སུ་འདི་རྩོམ་འདི་ནི་མ་འོངས་དུས། འགྲོ་བ་ཀུན་གྱི་མིག་ཏུ་གྱུར་རོ་ཞེས། གསུང་གི་སྣང་བ་བསྩལ་བའང་ཚད་མར་ཆེ་ཟེར་ཏེ། རྗེ་བདག་ཉིད་ཆེན་པོས་གསུངས་པ་རེད། ད་ལྟ་ང་ཚོས་ངོ་སྤྲོད་ཞུ་ཡག་གི་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་ལ་ཨ་ནི་དངོས་སུ་ཞལ་གཟིགས། ཨ་ནི་དངོས་སུ་གསུང་བྱོན་ནས་ཨ་ནི་ཁྱེད་རང་གི་བསྟན་བཅོས་འདི་རྩོམ། བསྟན་བཅོས་འདི་མ་འོངས་པའི་དུས་ལ་ཡང་ཨ་ནི་འགྲོ་བ་ཀུན་གྱི་མིག་ནང་བཞིན་ཅིག་ཆགས་ཀྱི་རེད་ཅེས་ཀྱང་འདི་འདྲ་གི་གསུང་གི་སྣང་བ་བསྩལ་བ་དང་མཛད་པའི་ཚད་མར་ཆེ་གི་རེད་གསུངས་པ་ནང་བཞིན་འདི་རེད། འོ་ད་འདི་གསུངས་པ་ནང་བཞིན་བྱས་གང་ལྟར་ཚད་མ་ཀུན་བཏུས་སློབ་དཔོན་ཕྱོགས་ཀྱི་གླང་པོས་རྩོམ་པའི་ཨ་ནི་རྒྱུ་ལ་ཡ་ད་བསྟན་བཅོས་བརྩམས་པ་ལ་རྒྱུ་མང་པོ་ཚང་དགོས་ཀྱི་ཡོད་རེད། དེའི་རྒྱུ་ལ་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་ཨ་ནི་ལུང་བསྟན་ཡོད་པ་འདི་གསལ་པོ་བྱས་རྗེ་བདག་ཉིད་ཆེན་པོས་གསུངས་པ་འདི་རེད། འདི་ཡིན་དུས་ཨ་ནི་སྐབས་དེ་དུས་མི་ཚང་མ་ལོག་གི་དེ་ལ་ཡ་ཨ་ནི་རྣམ་གྲོལ་སྒྲུབ་པའི་ལམ་ཨ་ནི་གལ་གནད་ཆེ་བ་གང་ཡང་ཨ་ནི་ཡོད་མ་རེད་བྱས་ཅིག་གསུངས་པའི་སྐབས་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་ལ་ཡ་དངོས་སུ་ཨ་ནི་བསྟན་བཅོས་ད་ལྟ་ཚད་མ་ཀུན་ལས་བཏུས་པ་དེ་ཨ་ནི་རྩོམས་ཤིག་ཨ་ནི་མ་འོངས་པ་ལ་ཡ་ཨ་ནི་འགྲོ་བ་རྣམས་ལ་ཡ་ཨ་ནི་བསྟན་བཅོས་དེ་མིག་ནང་བཞིན་གྱུར་རོ་བྱས་ཅིག་ལུང་བསྟན་གནང་། ཨ་ནི་དབུགས་དབྱུང་གནང་ནས་ད་ཚད་མ་ཀུན་ལས་བཏུས་པའི་ཨ་ནི་མཆོད་བརྗོད་དང་བརྩམས་པ་དམ་བཅའ། འོ་ད་བསྐུལ་མ་མཛད་པ་ནང་བཞིན་བྱས་སློབ་དཔོན་ཕྱོགས་ཀྱི་གླང་པོས་ད་ཐུགས་རྗེ་དང་སྙིང་སྟོབས་ཆེར་བསྐྱེད་གནང་བྱས་ཨ་ནི་ཚད་མ་ཀུན་ལས་བཏུས་པའི་བསྟན་བཅོས་འདི་ལྗགས་རྩོམ་གནང་བ་རེད། ལྗགས་རྩོམ་འདི་གནང་ནས་དེའི་རྗེས་ལ་ད་ང་ཚོ་འཛམ་བུ་གླིང་གི་འགྲོ་བ་ཐམས་ཅད་ལ་བློ་གྲོས་ཀྱི་མིག་སྦྱིན་པ་ནང་བཞིན་གྱི་བསྟན་བཅོས་འདི་ཆགས་པ་དེ་ད་རྗེ་འཇམ་པའི་དབྱངས་ཀྱིས་ལུང་བསྟན་གནང་བ་ནང་བཞིན་དེ་ལ་གནས་པ་ཞིག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ད་ཨ་ཀྱཱ་བློ་བཟང་བསྟན་པའི་རྒྱལ་མཚན་དཔལ་བཟང་པོས་མཛད་པའི་ད་ལྟ་སློབ་དཔོན་ཕྱོགས་ཀྱི་གླང་པོའི་བསྟོད་པའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། ད་ཨ་ཀྱཱ་ཡོངས་འཛིན་བློ་བཟང་བསྟན་པའི་རྒྱལ་མཚན་མཆོག་དེ་གོང་ལ་ཞུས་པ་ནང་བཞིན་རེད། 1910ལོ་ལ་འཁྲུངས་ནས་1948དང་49གོང་ལ་ཞིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཕྱོགས་གླང་གི་བསྟོད་པ་དེའི་ཁུངས་དེ་ད་ལྟ་ཨ་ཀྱཱ་བློ་བཟང་བསྟན་པའི་རྒྱལ་མཚན་གྱི་གསུང་འབུམ་པོད་ཉ་པ་དེའི་ཤིང་པར་ད་ང་ཚོ་དཔེ་རིང་གི་ཤོག་གྲངས་19མདུན་ཤོག་ཡིག་ཕྲེང་དྲུག་པ་ནས། ཨ་ནི་གུར་གུམ་ལང་ཚོ་རབ་རྒྱས་མཁྱེན་པའི་གཏེར། རྟག་ཏུ་ཁྱོད་ཀྱི་བཤེས་སུ་ང་གྱུར་ཞིང་། ཅེས་འཇམ་པའི་དབྱངས་གསུང་ཡ་དེ་རེད། ཆོས་འདི་མ་འོངས་སྐྱེ་དགུའི་མིག་གྱུར་ཞེས། དངོས་སུ་དབུགས་དབྱུང་མཛད་ལ་ཕྱག་འཚལ་ལོ། དེ་ནས་ཀུན་བཏུས་རང་འགྲེལ་ཅེས་པ་སོགས། ད་སློབ་དཔོན་ཕྱོགས་ཀྱི་གླང་པོའི་ཚད་མ་ཀུན་བཏུས་ཨ་ནི་རྩ་བ་ད་རབ་ཏུ་བྱེད་པ་ཚིག་ལེའུར་བྱས་པ་ད་རྩ་བ་ཙམ་མ་ཟད་དེའི་རང་འགྲེལ་སློབ་དཔོན་ཕྱོགས་ཀྱི་གླང་པོ་རང་ཉིད་ཀྱིས་ལྗགས་རྩོམ་གནང་ཡོད་རེད། འོ་ད་དེ་གསུང་གི་ཡོད་རེད། དེ་ནས་ཀུན་བཏུས་རང་འགྲེལ་ཅེས་པ་སོགས། ཐུབ་བསྟན་པདྨོ་བཀོད་པའི་ཚ་ཟེར་གྱིས། སྨྲ་ངན་འབྱུང་པོའི་གཉེན་གྱི་མཐའ་དག་གི། བསླུ་མེད་ཟུམ་པར་བྱས་ལ་ཕྱག་འཚལ་ལོ། ཐུབ་བསྟན་པད་མཚོར་འཇིགས་མེད་རྟག་རོལ་ཞིང་། ལོག་སྨྲའི་ཚལ་གཅོད་ཕྱོགས་ཀྱི་གླང་པོ་ཞེས། གྲགས་པ་འཕགས་ཡུལ་མཁས་མང་མཐའ་དག་གི། མགྲིན་པའི་རྒྱན་དུ་བྱས་ལ་ཕྱག་འཚལ་ལོ། ཞེས་བྱས་མདོར་བསྡུས་པ་ཡིན་ན་སློབ་དཔོན་ཕྱོགས་གླང་གི་རྣམ་ཐར་གྱི་སྙིང་པོ་གསལ་བའི་སྒོ་ནས་བསྟོད་ཕྱག་མཛད་པ་འདི་དོན་ལ་གནས་པ་ཅིག་ཆགས་བསྡད་ཡོད་རེད། འོ་ད་འདི་ཡན་ཆད་དེ་ག་ན་སློབ་དཔོན་ཕྱོགས་ཀྱི་གླང་པོའི་ཚད་མ་ཀུན་ལས་བཏུས་པའི་ཨ་ནི་བསྟན་བཅོས་མཛད་ག་འདྲ་མཛད་མ་མཛད་དེའི་མཛད་པ་རྣམ་ཐར་སྐོར་དེ་ད་འདི་ཡན་ཆད་དེ་ངོ་སྤྲོད་ཞུས་ཟིན་པ་ཡིན། ད་འདི་ནས་མ་ད་ཚད་མ་ཀུན་བཏུས་ཀྱི་ཨ་ནི་བརྗོད་བྱ་དང་ཨ་ནི་གཞུང་ཚད་ག་ཚོད་ཡོད་མེད་འགྱུར་དང་། འོ་ད་དེ་ཚོའི་སྐོར་དེ་ཡང་འདིར་མ་འཕྲོས་དུས་ལྷག་མ་དེ་ཚོ་ཡང་སང་ཉིན་ནས་མ་མུ་མཐུད་ནས་ངོ་སྤྲོད་ཞུ་གི་ཡིན། ད་འདི་ཡན་ཆད་དེ་ག་ད་དོན་གོ་ངོ་སྤྲོད་ཞུ་ཡ་དེ་སློབ་དཔོན་ཕྱོགས་ཀྱི་གླང་པོའི་ཚད་མའི་ད་རྒྱན་འགྱུར་ཡིན་པ་ནང་བཞིན་བྱས་ཏེ་ཚད་མའི་གཞུང་ཚད་མ་ཀུན་ལས་བཏུས་པ་ཨ་ནི་ལྗགས་རྩོམ་ག་རེ་གནང་མ་གནང་འོ་ད་དེའི་མཛད་པ་རྣམ་ཐར་སྐོར་དེ་འདི་ཡན་ཆད་དེ་ངོ་སྤྲོད་ཞུས་ཟིན་པ་ཡིན། དོན་གོ་དེ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།